ལྷན་རྒྱས་རྣམ་པ་ཚང་མ་ཉན་ཅིག་བྱེད་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་བསམ་བདེ་ལེགས། ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ག་རེ་ལབ་ཡིན་ཟེར་ན་ལྷན་རྒྱས་རྣམ་པ་ཚང་མས་ད་དུང་རྒྱབ་སྐྱོར་ཡག་པོ་གནང་གི་འདུག་དང་པོ་ཉིད་ལ་ཚང་མ་ལ་སྙིང་གི་རུས་པའི་གཏིང་ཚང་མ་ཐུགས་རྗེ་གནང་ཞུ་ཡིན་མ་རེད། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་གང་ཡིན་ཟེར་ན་རོགས་པ་ཁྱེད་རྣམ་པ་ཕལ་ཆེར་ཁ་སང་ངས་བརྙན་ཐུང་ཅིག་བཟོ་དགོས་བཟོ་དགོས་བསམ་ཚེ་དེ་འདྲ་ཅིག་བཟོས་རག་མ་སོང་བ། དེ་རིང་བརྙན་ཐུང་འདི་ག་རེ་ཡིན་ཟེར་ན་རོགས་པ། ཨ་ནི་ཆོས་བཟང་95ཡོད་རོགས། ཆོས་བཟང་95གི་གྲོགས་པོ་འདི་གང་བརྙན་ཐུང་བཟོས་ཡིན་རོགས། གང་ཡིན་ཟེར་ན་ད་ཆོས་བཟང་95བར་སྐབས་ཅིག་ལ་ཁོ་རང་དེ་དཀའ་ངལ་འདྲ་བོ་ཞིག་སྤྲད་རེད་ཡ། འདི་དཀའ་ངལ་སྤྲད་པའི་སྐབས་ལ་ཨ་ནི་སོ་སོ་ལ་ད་ཅིག་ཡོད་རོགས། དཔེ་མྱངས་པའི་སྐབས་དུ་ཅིག་ཡོད་རོགས། གྲོགས་པོ་ལ་ཡིན་ཞེས་རོགས། ད་དེ་རིང་ང་གྲོགས་པོ་རང་ང་ལ་བཤད་ཡིན་ད། གྲོགས་པོ་གི་འདུ་ཤེས་དེ་ག་འདྲ་བཞག་པ་ཟེར་ན་སོ་སོ་དཀའ་ངལ་སྤྲད་པའི་སྐབས་དུ་ལ་ཨ་ནི་གྲོགས་པོ་ཅིག་རོགས་པ་འདྲ་བོ་བྱེད་ན་རོགས། ད་དེ་ནི་ཕན་ཐོགས་ཆེན་པོ་ཡོད་རེད་བསམ་གི་འདུག་རོགས། ད་ལྟ་ཆོས་བཟང་95ཁོ་རང་གི་གྲོགས་པོ་འདུག་ཡ། ག་རེ་ཟེར། ཊི་བེཊ་རྡོ་རྗེ། དེ་ནང་བཞིན་གྱི་ཚེ་རིང་། དེ་ནང་བཞིན་གྱི་བསྟན་ཀུན་ལས་ཏོ། ཁོ་ཚོ་གསུམ་གྱི་ད་དངོས་གནས་གསུམ། ཁོ་ཏིས། དཀའ་ངལ་སྐབས་ལ་ཁོ་རང་གཅིག་པུ་ལུས་པའི་སྐབས་ལ་ཁོ་ཚོ་གི་རོགས་པ་དཔེ་ཡག་པོ་བྱས་སོང་དངོས་གནས་གསུམ། ད་ད་ལྟ་ཡིན་ན་ཁོ་རང་ཚོ་འཆམ་པོ་དཔེ་འདུག་འདི་ངས་འདི་དཔེ་ཡག་པོ་རེད་བསམ་གི་འདུག་ར། གང་ཡིན་ཟེར་ན་གྲོགས་པོ་ལས་འདུག་ར། ག་དུས་ན་འཆམ་པོ་བྱས་ཏེ་དཔེ་གལ་ཆེན་པོ་རེད། མི་ཚེ་འདི་ནང་ར་གྲོགས་པོ་ལས་དེ་དཔེ་མང་པོ་རག་རེད་ཡ། གྲོགས་པོ་རག་ཡོད་སྐབས་ལ་གྲོགས་པོ་དེ་ག་དུས་ཕན་ཐོགས་རེད་ཟེར་ན། ད་ཉི་མ་གཅིག་སོ་སོ་ལ་དཀའ་ངལ་སྤྲད་པའི་སྐབས་ལ་འདི་གྲོགས་པོ་དེ་ཕན་ཐོགས་རེད། འདི་གྲོགས་པོ་ལ་འདི་འདྲ་འདྲ་བོ་ཞིག་གྲོགས་པོ་དེ་བཞག་དུས་རྒྱུན་དུ་པར་ཊི་འདྲ་བོ་འགྲོ་ཡ་མ་འཁྱམ་འཁྱམ་འགྲོ་འདི་ཚོ་གྲོགས་པོ་དེ་འདི་འདྲ་ད་མང་པོ་རག་གི་རེད། གྲོགས་པོ་ལས་དེ་གཙོ་བོ་སོ་སོ་ལ་ད་མི་ཚེ་འདི་ན་དཀའ་ངལ་སྤྲད་པའི་སྐབས་ལ་འདི་གྲོགས་པོ་དེ་ཆ་ལ་བལྟས་ཁ་ལག་འདྲ་བོ་བཟོ་རོགས་བྱེད། དེ་ནང་བཞིན་གྱི་སྨན་ཁང་ལ་འགྲོ་ཡ་ལ་སོགས་པ་དེ་ནི་ཅ་ལག་ཉོས་ནས་ཉོ་ཆ་རྒྱག་རོགས་སོགས་པ་དེ་འདྲ་གི་ད་རོགས་པ་མང་པོ་ཅིག་བྱེད་ཀྱི་འདུག་ར། བརྙན་ཐུང་ལ་ལྟ་དེ་རང་ཚོ་ཧ་གོ་འདུག་ང་འདྲ་བོ་བྱས་ན་རོགས། ད་ལྟ་དེ་ཆོས་བཟང་95ཁོ་རང་ངེད་ཀྱི་མཐོང་མ་མྱོང་ར། བརྙན་ཐུང་རང་ལྟ་དེ་སྔོན་མ་བརྙན་ཐུང་ལྟ་དེ་ཡོད། དེ་ནང་བཞིན་གྱི་གྲོགས་པོ་ཞོགས་པ་ད་ལྟ་ཊི་བེཊ་རྡོ་རྗེ་འདུག་དེ་ནང་བཞིན་གྱི་ཁོ་རང་གི་སྤུན་ཀྱག་བུ་ཞིག་འདུག་ཚེ་རིང་ཡིན་བསམ་སོང་ཁོ་མིང་ལ། དེ་ནང་བཞིན་གྱི་ཚེ་རིང་བྱས། དེ་ནང་བཞིན་གྱི་བསྟན་ཀུན་བི་ལོག་ལས་འདུག་ཁོང་ཚོ་གི་ཁ་ཐོག་ནས་བརྙན་ཐུང་ནང་མཐོང་བསྡད་ཀྱི་འདུག་ཡ། ད་ཁྱེད་རྣམ་པ་འདི་ངེད་ཀྱི་ལབ་དགོས་ཡ་ཆགས་ཡོང་མ། དེ་རིང་ང་གང་ཡིན་ཟེར་ན་ཁོ་རང་གཉིས་ལ་དངོས་གནས་ཁོ་ཚོ་གསུམ་འདུག་གྲོགས་པོ་གསུམ་ལ་ནི་ཐུགས་རྗེ་གནང་ཞུ་ཡི་རོ། གང་ཡིན་ཟེར་ན་ཁྱོད་ཚོ་གི་ད་དངོས་གནས་གྲོགས་པོ་གི་ཅིག་བརྩེ་བ་འདི་ཡོད་ར། དངོས་གནས་ཁྱོད་ཚོ་གི་སྤྲད་ཐུབ་ཀྱི་འདུག་ད་འདི་དཔེ་ཡག་པོ་རེད། ད་དངོས་གནས་གསུམ། ད་འདི་མུ་མཐུད་ནས་བསྡད་དགོས་རེད་ཡ། གྲོགས་པོ་ལས་དེ་ངས་བསྡད་ཀྱི་རེད་བསམ་གི་འདུག་ཁྱོད་རང་ཚོ་དངོས་གནས་མི་གི་ག་ཚོད་སྡུག་ཅག་ལབ་ན་རེད། ག་ཚོད་སྡུག་ཅག་ཁྱོད་ཚོ་ཡ་ཡོད་མཁྲེགས་པོ་བསྡད་ཟེར་ར། དངོས་གནས་གསུམ། ང་རང་འདྲ་བོ་བྱས་ན་ཧང་རེད་བསམ་ཟེར་ར། ཁ་སང་ནས་ངས་ངོ་ཤེས་མཁན་ཁ་ཤས་ཀྱིས་ཁོ་ཚོ་འདི་འདྲ་ག་བརྙན་ཐུང་བཟོས་ན་ཡག་པོ་འདུག་བ་འདྲ་བོ་ལབ་ཟེར་ར། ང་སྔོན་མ་ནས་ངས་བརྙན་ཐུང་བཟོ་དགོས་བཟོ་དགོས་བསམ་བསྡད་དེ་ནི་གང་ཡིན་ཟེར་ན། ཁ་སང་འདུག་ལ་ཡང་མ་བི་ཟི་ཞེ་པོ་ཆགས་ཏེ་ག་བརྙན་ཐུང་བཟོས་རག་མ་ཟེར་ར། ཨ་ནི་ཆོས་བཟང་95གི་གྲོགས་པོ་ཁོ་རང་གསུམ་དང་ཕོ་གསར་ཚང་མ་ལ་ནི་ཐུགས་རྗེ་གནང་ཞུ་ཡིན་རོ། ཁོ་རང་ཚོ་གྲོགས་པོ་དེ་ཚོ་དཀའ་ལས་དཔེ་རྒྱག་གི་འདུག་དངོས་གནས་གསུམ། དཔེ་ཡག་པོ་རེད་ད་དངོས་གནས་གསུམ། ང་རང་ཚོ་ཡུ་ཊུབ་ལ་ཡ་ད་ཞར་དང་ཞོར་དུ་རོ། ཡུ་ཊུབ་རང་ལ་སྒུག་བསྡད་ན་ད་ལས་ཀ་འགྲུབ་ཡ་ཡོད་མ་རེད་ད། ད་དེང་སང་བརྙན་ཐུང་བཟོ་མཁན་ཤུགས་ཆེ་ཡུ་ཊུབ་རང་ལ་སྒུག་བསྡད་འདུག་ཡུ་ཊུབ་རང་གི་ད་ལྟོ་རག་གི་རེད་ཟེར་ན་ལྟོ་རག་གི་མ་རེད་ཡ། ཡུ་ཊུབ་དེ་ཚོ་པེ་ཤ་དེ་ཏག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 ་སླེབས་ཀྱི་མ་རེད། ཡུ་ཊུབ་པེ་ཤ་དཔེ་ཉུང་ཉུང་རེད་ཡ། ཡུ་ཊུབ་ད་ལྟ་བརྙན་ཐུང་ལྟ་མཁན་ཡག་པོ་དགོས་ར། བརྙན་ཐུང་ད་ཧ་ལས་པ་ཡག་པོ་ལྟ་ན་པེ་ཤ་ཡག་པོ་རག་གི་རེད་ད། ད་བརྙན་ཐུང་བཟོས་དེ་ར་ཞར་དང་ཞོར་དུ་ལ་བཟོས་བྱས། ད་དེ་འདྲ་ཊེན་འགྲོ་དེ་ཊེན་སྐད་ཚ་བོ་འདུག་བརྙན་ཐུང་ལས་དེ་ར་ཞར་དང་ཞོར་དུ་བཟོས་བྱས། ཟུར་ལ་སོ་སོ་དཀའ་ལས་རྒྱག་དེ་ར། ད་ལྟ་ངེད་ཀྱི་དངོས་གནས་ཊི་བེཊ་རྡོ་རྗེ་ལ་ས་ལུཊ་བྱེད་ཀྱི་ཡོད། ཁོ་རང་འདྲ་བོ་བྱས་ན་ཁ་སང་གནམ་གཤིས་དེ་འདྲའི་ཆར་པ་བརྒྱབ། རླུང་བུ་བརྒྱབ། དེ་འདྲའི་སྡུག་ཅག་སོ་སོ་གི་དཀའ་ལས་རྒྱག་དེ་ད་ཨ་ལུ་ག་རེ་ཟ་པུ་རི་དང་ཨ་ལུ་བཙོང་གི་འདུག་དངོས་གནས་ཡག་པོ་རེད་ད། ཧ་ལས་པའི་སེམས་ཤུགས་ཆག་ཡ་མ་རེད། ཚོང་ལས་དེ་རུ་ག་རེ་མོ་ག་རེ་ཅན་ཚོང་རྒྱག་ན་སོ་སོ་སག་སེས་ཡག་པོ་ཆགས་ཀྱི་རེད་དངོས་གནས། ཁོ་རང་གི་གྲོགས་པོ་དེ་དཀའ་ལས་ཡོད་རྒྱག་སོང་། འདི་ངེད་ལ་ཁོ་རང་གིས་འདི་བཙོང་སོང་ག་རེ་ཟ། ཁ་ཟས་བཙོང་སོང་། ཨ་ནི་ཆོས་བཟང་95འགྲོ་གི་ན་ཁོ་རང་རྩམ་པ་བཙོང་ནས་དཀའ་ལས་ཡོད་རྒྱག་གི་འདུག་རྩམ་པ་བཙོང་བ་མ་ཟད་ཁོ་རང་གིས་སི་པན་བཙོང་གི་འདུག་དཀའ་ལས་རྒྱག་མཁན་མི་གཅིག་རེད་ཤག་དངོས་གནས་གསུམ། ངས་དཀའ་ལས་རྒྱག་མཁན་མི་དེ་དུས་ནམ་ཡན་མ་གཅིག་ཡག་པོ་ཆགས་ཡིན་པར་བ། སོ་སོ་སེམས་ཤུགས་ཆག་ཡ་མ་རེད། ཁོ་རང་འདྲ་བོ་ན་བརྙན་ཐུང་མང་བཟོས་ན་ཡག་པོ་འདུག་བརྙན་ཐུང་དེང་སང་སྔོན་མ་འདྲ་བོ་བརྙན་ཐུང་དེང་སང་ཞེ་དྲག་སླེབས་མི་འདུག་ར། ཆོས་བཟང་95ལ་བརྙན་ཐུང་གང་མང་མང་བཟོ་རོགས་གནང་ཞུ་ཡིན་ར། ད་ལྟ་དུས་ཚོད་ལ་ཁྱོད་རང་གྲོགས་པོ་དེ་ཚོ་ད་བརྙན་ཐུང་མང་པོ་བཟོ་གི་འདུག་དེ་ཡིན་ན་ཁྱོད་རང་གི་བརྙན་ཐུང་དེ་མང་བཟོ་རོགས་གནང་ཞུ་ཡིན་ར། བརྙན་ཐུང་ག་ཚོད་མང་བཟོ་འདོད་ན་སོ་སོ་གི་ད་ལྟ་མཁན་ཡག་པོ་འདུག་ག་ཚོད་མང་པོ་ལྟ་མཁན་རག་ན་སོ་སོ་ལ་ཡང་དངུལ་ཅིག་རག་འགྲོ་ར། དངུལ་རག་ན་སོ་སོ་སྤུ་གུ་དང་ཚང་མ་ལ་ཕན་གྱི་རེད་བ། འོ་འདི་རེད་ར་ཞུ་མཁན་འགྲོ་སོང་། དེ་རིང་ང་བརྙན་ཐུང་གཙོ་བོ་དེ་ཁོ་རང་གི་གྲོགས་པོ་གསུམ། ངས་བརྙན་ཐུང་ནང་དུ་གསུམ་མ་མཐོང་མ་སོང་། ཞུ་རྒྱབ་ལོགས་ལ་ཡོད་སྲིད་རོ། གྲོགས་པོ་ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡིན་རོ། མུ་མཐུད་ནས་ད་དེ་འདྲ་རོ་གནང་རོགས་གནང་། ཨ་ནི་ད་ལྟ་ངས་གི་འོང་དེ་ད་རིང་བརྙན་ཐུང་གཙོ་བོ་དེ་འོང་དེ་གང་ཞུ་ཡས་ར། གཙོ་བོ་དེ་ཨ་ནི་ཚང་མ་དཀའ་ལས་ཡག་པོ་རྒྱག་གི་འདུག་དཀའ་ལས་རྒྱག་ཡས་དེ་དེང་སང་བརྙན་ཐུང་ནང་མཐོང་བྱས་ཨ་ནི་ང་ཚོ་དེ་སེམས་པ་ལྷོད་ལྷོད་ཆགས་ཀྱི་འདུག་ར། འོ་འདི་འདྲ་རེད། ངས་ཁ་སང་ངེད་ལ་ང་རང་གིས་ད་བརྙན་ཐུང་འདྲ་བོ་ཞིག་བླུགས་ཡོད། ང་རང་གིས་ཁ་སང་བིས་ནེས་སི་མོལ་བིས་ནེས་ཅིག་བྱེད་དགོས་བསམ་སོང་། ད་ཞེ་དྲག་འགྲོ་གི་མི་འདུག་དེ་ཅ་ལག་དེ་ཤར་འདུག་ནི་ཚོང་འདྲ་བོ་རྒྱག་དགོས་བསམ། ད་ལྟ་ཚོང་དེ་ཞེ་དྲག་འགྲིག་མ་སོང་ར། ཨ་ནི་ཁྱེད་རྣམ་པ་ཚང་མ་ཡིས་ངའི་བརྙན་ཐུང་ཁ་སང་ངེད་ལ་བརྙན་ཐུང་ལྟ་ཡིན་ན་ངེད་ཀྱི་ཅ་ལག་ད་ལྟ་ཤོལ་ཡོད། ཤོལ་ཅུ་ནི་ཅུ་ནི་མང་པོ་ཡོད་ར། ཨ་ནི་ཁྱེད་རྣམ་པ་ཚང་མ་ཨོ་ཌར་གང་མགྱོགས་མགྱོགས་ཨོ་ཌར་སྤྲད་རོགས་བྱེད་རོགས། ཨ་ནི་ཁ་ཤས་ཀྱི་ཟུར་ལ་ཨོ་ཌར་སྤྲད་སོང་། ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་རོ། རྒྱབ་སྐྱོར་བྱེད་མཁན་ཅིག་ད་ག་དུས་ནས་རྒྱབ་སྐྱོར་བྱེད་ཀྱི་འདུག་ད། ངེད་ཀྱི་ཅུ་ནི་དེ་བ་ལ་གོང་དཔེ་ཡག་པོ་བཞག་ཞེས་སྒོར་མོ་20་20་བྱས། ཁྱེད་རྣམ་པ་ཚང་མ་གིས་གང་མང་མང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་རོ། ང་ཚོ་འདྲ་བོ་ཅིག་ཡུ་ཊུབ་བཟོས་ཏེ་ཞར་དུ་ཞོར་དུ་བཟོས་ཏེ་ཡོད་རོ། སའིཌ་ལ་བིས་ནེས་ཟེར་ནས་ཅུ་ནི་འགོ་བཙུགས་ཡོད་རོ། མ་འོངས་པ་ལ་ཡང་ཚོང་ག་རེ་ག་རེ་བྱེད་དགོས་འདུག་བསམ་བློ་བཏང་གིན་བཏང་གིན་བཏང་གིན་བྱས་རོ། འོ་འདི་འདྲ་རེད། དེང་སང་གནམ་གཤིས་དཔེ་སྐྱིད་པོ་འདུག་ད་ད་ལྟ་སུད་སི་འདྲ་བོ་ན་ད་ཆུ་ཚོད་8་པ་མཚན་གྱི་ཆུ་ཚོད་ག་ཚོད་ད་7་དང་ཕྱེད་ཀ་8་པ་འགྲོ་བཞིན་བསམས། ཆུ་ཚོད་8་པ་ཟིན་འགྲོ་འདུག་ཡོ། ཆུ་ཚོད་8་པ་ཟིན་འགྲོ་འདུག་ད་ལྟ་གནམ་གཤིས་དུས་ཚོད་གནམ་ཚང་མ་ད་ད་རིང་ཏིས་ཚ་བ་འདྲ་ཞིག་འདུག་ད། ད་ངས་ཊི་ཤར་རྫིག་པོ་ཅིག་གྱོན་བསྡད་ད་འདི་ག་རེ་ཡིན་ན་བསམ་གྱི་ཡོད་ད། ཁ་སང་ངའི་མཉམ་དུ་ཨ་ཁུ་ཅིག་ཡོད་རེད། ཨ་ཁུ་དེ་སྤྲད་སོང་ར། ཨ་ཁུ་ཁོ་རང་ངའི་བརྙན་ཐུང་ལྟ་གི་ཡོད་རེད། ཨ་ཁུ་ལ་ཐུགས་རྗེ་གནང་ཞུ་ཡིན་ར། གཙོ་བོ་དེ་ཨ་ཁུ་ཁོ་རང་ལ་འཛེམ་རྒྱུ་རེད་ཤག་དེ་རྒྱ་གར་ནས་བསྐུར་ཡིན་ཟེར་ན་དེ་དཔེ་བདེ་བོ་འདུག་ར། ཨ་ཁུ་ལགས་ཀྱིས་ང་ལ་རྔན་པ་སྤྲད་སོང་། ཨ་ཁུ་ལགས་ངེད་ཀྱི་བརྙན་ཐུང་ལྟ་གི་ཡོད་རེད། ཨ་ཁུ་ལགས་ཐུགས་རྗེ་གནང་ཞུ་ཡིན་ར། ནི་མ་འོངས་པ་འདི་འདྲ་གང་མང་མང་འཁྱེར་རོགས་གནང་། འཁྱེར་རོགས་གནང་ཞུ་ཡ་ཡིན་ར། བདེ་བོ་འདུག་ཡ། ཊི་ཤར་དེ་དཀར་པོ་བྱས་སིལ་བུ་ཞེ་དྲག་འདུག་ནི་ཨ་ཁུ་འདྲ་བོ་ན་ཁ་སང་ངེད་ཀྱི་བརྙན་ཐུང་ད་ལྟ་གུ་རུ་བུམ་ཚང་བརྙན་ཐུང་ནང་ངེད་ཀྱི་ཧོན་ཊར་ཅིག་སླེབས་ཡོད་ལ། དེ་ལཱསི་ཀྱི་མཐའ་མ་དེ་ལ་ཨ་ཁུ་ཁོ་རང་རྒྱང་ཤེལ་ལྟ་ནས་རི་ལྟ་གི་འདུག་ཨ་ཁུ་དེ་ངའི་ཨ་ཁུ་འདྲ་བོ་རེད། ཨ་ཁུ་ལ་ད་ངའི་སྐྱེ་དམན་གྱི་ད་ཉར་བ། ངའི་ཨ་ཁུ་ལ་ཡོད་རེད། ད་ཨ་ཁུ་དེ་གཅིག་པ་རེད་བ། འོ་འདི་འདྲ་འདྲ་བོ་ཞིག་རེད། གཞན་དམིགས་བསལ་ག་རེ་ལབ་དགོས་ཟེར་ན་ད། ད་ལྟ་བར་དུ་ད་ཡུ་ཊུབ་དེང་སང་དུས་ཚོད་ལ་ཡུ་ཊུབ་ཧ་ལས་པའི་མང་པོ་འདུག་ཚང་མ་སོ་སོ་བརྙན་ཐུང་གང་མང་མང་བཟོས། གཙོ་བོ་དེ་སོ་སོ་གི་བརྙན་ཐུང་སྐད་ཆ་བཤད་དེ་སོ་སོ་གི་ད་གདོང་པ་དེ་ད་ཕྱི་ལ་སྟོན་ཡ་དེ་དཔེ་གལ་ཆེན་པོ་རེད། ཡུ་ཊུབ་ནང་འཛུལ་ཚར་བའི་རྗེས་ལ་རེད་བ། ཡུ་ཊུབ་ནང་འཛུལ་ཚར་བའི་རྗེས་ལ་སོ་སོ་གདོང་པ་དེ་ད་དྲ་རྒྱ་ནས་སྟོན་དགོས་རེད་བ། ཡིན་ན་ད་ཡུ་ཊུབ་ནང་སྐད་ཆ་བཤད་དུས་གང་ཡག་ཡག་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་ཡ། གཅིག་གིས་གཅིག་ལ་ཕོག་ཡའི་སྐད་ཆ་མ་བཤད་པ་དང་། འདི་འདྲ་བོ་བྱེད་ཐུབ་ན་ཡག་པོ་འདུག་མ་རེད། ངའི་བརྙན་ཐུང་ད་དངོས་གནས་དེང་སང་དུས་ཚོད་ལ་ཚང་མ་གིས་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། མ་འོངས་པ་ལ་སུད་སི་གི་འགྲོ་སོང་སྒོ་ནས་ད་དུང་ཡང་བརྙན་ཐུང་བཟོ་ཡི་ཡིན་ར་བ། གང་ཡིན་ཟེར་ན་ཁ་སང་སྔོན་མ་ངས་གཅིག་བཟོས་ཡིན། ཁྱེད་རྣམ་པས་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་དེ་རྗེས་ལ་ཡང་བརྙན་ཐུང་སྒོ་ནས་ད་སུད་སི་ལ་འགྲོ་སོང་ག་འདྲ་ག་འདྲ་ཡོད་མེད་འདི་ག་ལ་བརྙན་ཐུང་ཅིག་ཕལ་ཆེར་མགྱོགས་པོ་སླེབས་ཀྱི་རེད་བསམ་གྱི་འདུག་ར་བ། འགྲོ་སོང་དེ་ཡང་ཆེན་པོ་ཡོད་ཡོད་པ་རེད་བ། འགྲོ་སོང་དེ་ལ་ལྟ་དུས་ག་དུས་མི་དེ་ཚོའི་བར་ལ་ཁ་ཤས་ཀྱིས་ད་དོ་སྣང་མང་པོ་ཞིག་སྤྲད་ཀྱི་འདུག་ར་བ། ཁ་ཤས་ཀྱིས་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་བ་བྱེད་ཀྱི་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ངེད་ཀྱི་བརྙན་ཐུང་ལྟ་མཁན་ཧ་ལས་པའི་མང་པོ་འདུག་ར་བ། ཡིན་ནའི་མི་སབ་སི་ཀ་རབ་བྱེད་མཁན་ཞེ་དྲག་མི་འདུག་ར་བ། ཨ་ནི་སབ་སི་ཀ་རབ་གང་མང་མང་གནང་རོགས་གནང་ཞུ་ཡ་ར་བ། བརྙན་ཐུང་ལྟ་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་ཚོགས་ཞུགས་གནང་རོགས་གནང་། ཁྱེད་རྣམ་པས་ཚོགས་ཞུགས་གནང་བ་ཡིན་ན་ང་ཚོ་དེ་སི་ཕན་ཐོགས་འགྲོ་གི་འདུག་ར། ཁ་སང་སྔོན་མ་བླ་མ་ཅིག་ལབ་འདུག་ཡུ་ཊུབ་སབ་སི་ཀ་རབ་བྱས་ལ་པེ་ཤ་སྤྲད་འོང་མ་རེད་ལབ་འདུག་དེ་ཡིན་ཙང་སབ་སི་ཀ་རབ་བྱས་ལ་དངུལ་དེ་རེ་འགྲོ་གི་མ་རེད། ཁྱེད་རྣམ་པ་ཚང་མ་གིས་རྒྱབ་སྐྱོར་ད་ལྟ་བར་དུ་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། ཡར་མར་འགྲོ་དུས་མི་འདྲ་བོ་ཐུག་བྱས་ར་སྤྱི་ཚོགས་ནང་ད། ད་ང་འགྲོ་བ་ན་ད་མི་མང་གི་ལ་མང་པོ་འགྲོ་དུས་དུས་རྒྱུན་དུ་འཁྲུངས་སྐར་རེད། དེ་ནང་བཞིན་གྱི་སྨོན་ལམ་རེད། ད་སུད་སི་ལ་བཞུགས་མཁན་ཚང་མ་འདི་རྙིང་མ་སྨོན་ལམ་མགྱོགས་པོ་སླེབས་འགྲོ་འདུག་བ། ད་རྙིང་མ་སྨོན་ལམ་ཕལ་ཆེར་མགྱོགས་པོ་ཡིན་བསམ་སོང་ཡ། རྙིང་མ་སྨོན་ལམ་འདི་ཕལ་ཆེར་མགྱོགས་པོ་ཡིན་བསམ་སོང་། ཅིག་ལྟ་དགོས། ད་ངས་འདི་ན་ད་གི་ཊི་བེཊ་ཁོང་ཚོ་ཁྱབ་བསྒྲགས་བྱེད་ཀྱི་འདུག་རྙིང་མ་སྨོན་ལམ་ཕལ་ཆེར་མགྱོགས་པོ་རེད་ཤག་དེ་ནང་བཞིན་གྱི་བཀའ་བརྒྱུད་སྨོན་ལམ་ཡང་མགྱོགས་པོ་རེད་འདུག་ཁ་སང་ཐོག་ལ་ས་ཁྲ་འདྲ་བོ་ཅིག་ཞིག་ར་ད་ལྟ་བི་ཌིའོ་མང་ཞིག་ལོས་ཤིག་གོ་ཚུགས། དེ་སྐོར། རྙིང་མ་སྨོན་ལམ་མགྱོགས་པོ་རེད་འདུག་དེ། སྔ་འགྱུར། སུད་སི་སྔ་འགྱུར་རྙིང་མའི་འཛམ་གླིང་ཞི་བདེའི་སྨོན་ལམ་ཆེན་མོ། སྨོན་ལམ་ཆེན་མོ་མཁན་ཆེན་པདྨ་ཤེས་རབ་རིན་པོ་ཆེ་མཆོག་ལ་བརྟན་བཞུགས་གསལ་བསྒྲགས་ས། ད་ལོ་གི་ད་རྙིང་མ་སྨོན་ལམ་དེ་བླ་མ་དེ་འདིར་བཞག་མཁན་པོ་པདྨ་ཤེས་རབ། ཁྱེད་རྣམ་པ་ཚང་མ་མཁྱེན་གྱི་ཡོད་རེད་བ། སུད་སི་གནས་བཞུགས་དད་ལྡན་སེར་སྐྱ། དད་སྐྱ་སེར་ཕོ་མོ་ཡོངས་ཀྱི་སྙན་ལམ་དུ་ཟེར། སྤྱི་ལོ་2025སྤྱི་ཟླ་6་པའི་ཚེས་13་ནས་ཚེས་15་བར་སུད་སི་སྔ་འགྱུར་རྙིང་མའི་འཛམ་གླིང་ཞི་བདེ་དེད་དཔོན་སྨོན་ལམ་ཆེན་མོ་ཚོགས་གཏན་འཁེལ་ཞིང་། སྤྱི་ཟླ་ཕྱི་ཚེས་14་རེས་གཟའ་སྤེན་པ་ཉིན་འཇམ་མགོན་མི་ཕམ་རིན་པོ་ཆེ་དུས་མཆོད་དང་འབྲེལ་རིག་འཛིན་འདུས་པའི་སྒོ་ནས་ཚོགས་འཁོར་འབུལ་རྒྱུ་གནང་རྒྱུ་ཟེར། ཕྱི་ཚེས་15་རེས་གཟའ་ཉི་མ་ཉིན་སྔ་དྲོ་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་མོ་གསུམ་ལྡན་རྡོ་རྗེ་འཛིན་པ་མཁན་ཆེན་པདྨ་ཤེས་རབ་རིན་པོ་ཆེ་མཆོག་གིས་ ཞལ་སྔ་ནས་ཚེ་དབང་ལོ་བརྒྱ་མ་བསྐུར་གནང་རྒྱུ་ཟེར། ཨོ། སེར་སྐྱ་མི་མང་ལ་སྔ་འགྱུར་རྙིང་མ་ཚོགས་པ་ནས་མཁན་ཆེན་མཆོག་ནས་བརྟན་བཞུགས་གཟབ་རྒྱས་གནང་ཞིང་། ཨ་ལས་དགེ་བའི་བཤེས་གཉེན་ཆེན་མོ་ཟམ་གདོང་མེད། མཁན་པོ་པདྨ་ཤེས་རབ་ཀྱིས་ཚེ་དབང་ལོ་བརྒྱ་མ་བསྐུར་གནང་རྒྱུ་ཟེར་ཚེ་དབང་གནང་ཡ་རེད་དོ། ས་ཆ་དེ་ག་བ་རེད་ཟེར་ན་རི་ཀོན་ལ་རེད་ཤག་ཁྱེད་རྣམ་པ་རི་ཀོན་དང་ཧ་གོ་ར་བ། དུས་ཚོད་དེ་སྤྱི་ཟླ་6་པའི་ཚེས་13་ནས་ཚེས་25་བར་དུ་རེད་ཤག་ཕལ་ཆེར་སྤྱི་ཟླ་6་པའི་ཏ་རིག་13་ནས་ཏ་རིག་20། ཏ་རིག་15་བར་དུ་རེད་དོ། འོ་འདི་རི་ཀོན་དགོན་པར་ཆགས་ཀྱི་འདུག་ཁྱེད་རྣམ་པ་མང་པོ་ཅིག་ངེད་ཀྱིས་དེ་འདྲའི་འགྲོ་བ་གསལ་བསྒྲགས་སྤེལ་དུས་འོ་ད་ཁྱེད་རྣམ་པ་མང་པོ་ཅིག་ཕན་གྱི་ཡོད་ས་རེད་ཡ། ཁྱེད་རྣམ་པ་ཕེབས་ན་ད་ཡག་པོ་རོ། ཁ་སང་ངེད་ཀྱི་གུ་རུ་འབུམ་ཚོགས་ཀྱི་ད་ངེད་ཀྱི་གསལ་བསྒྲགས་འདྲ་བོ་བྱས་རོ། ཁ་ཤས་ཀྱི་མི་དེ་ཚོ་ལབ་ཀྱི་འདུག་རོ། ཁྱེད་རང་བརྙན་ཐུང་ལྟ་ནས་ང་སླེབས་ཡིན་ལབ་ཀྱི་འདུག་རོ། གང་ཡིན་ཟེར་ན་ངེད་ཀྱི་བརྙན་ཐུང་འདི་ཁ་ཅིག་བཀྲམ་གྱི་ཡོད་ཟེར་ན། དེང་སང་དུས་ཚོད་ལ་ཡུ་ཊུབ་མང་པོ་ཞིག་ལྟ་བསྡད་ཡོད་རེད་ཡ། ཡུ་ཊུབ་ལྟ་ཚར་བའི་རྗེས་ལ་ནི་ཁོ་རང་ཚོ་དེ་འདྲ་ལ། འདི་ཁྱད་པར་ཞིག་ཆགས་ཀྱི་འདུག་ཨ། ནང་བཞིན་ཁ་ཚིག་ངས་ཁ་ཤས་བསྟན་ཟེར་བ། འདི་ཕེབས་དང་དུས་རབས་21་ནང་ཡོད་སེམས་ཅན། མཁས་དབང་དགེ་བཤེས་ཐུབ་བསྟན་སྦྱིན་པ་གསུང་བཤད་དང་བགྲོ་གླེང་རེད་ཤག་ར་བ། མཁས་དབང་དགེ་བཤེས་ཐུབ་བསྟན་སྦྱིན་པ་ཚང་མ་ཧ་གོ་ར། རྒྱལ་བ་རིན་པོ་ཆེའི་དུས་རྒྱུན་དུ་སྐད་སྒྱུར་རོགས་གནང་ག་དོན་ཆ་ལ་ཕེབས་འགྲོ་དང་། སྤྱི་ལོ་2025་ཟླ་བ་6་པའི་ཚེས་12་རེས་གཟའ་ཕུར་བུ་རེད་ཤག་དགོང་མོ་ཆུ་ཚོད་6་པ་ལ། ནི་ས་ཆ་དེ་ཛུ་རིག་ལ་རེད་ཤག་ར་བ། ས་ཆ་དེ་ཛུ་རིག་རེད་ཤག་ནི་ནང་ལོགས་འཛུལ་ཞུགས་རིན་པ་དེ་སྒོར་མོ་20་རེད་ཤག་འོ་འདི་འདྲ་རེད། ད་ཁྱེད་རྣམ་པ་ཚང་མ་དུས་ཚོད་ནང་འདི་འདྲ་འདྲ་བོ་ད་ལྟ་གསལ་བསྒྲགས་ཅིག་འགྲོ་བསྡད་འདུག་འགྲོ་བསྡད་ཤག་ར། ཁ་ཚིག་ངེད་ལ་ནི་ངས་མང་པོ་བྱས་གཞན་དག་དུས་ཚོད་ངས་ཤུགས་ཆེ་ལབ་ཚར་ཡིན་བསམ། ད་ལྟ་བཀའ་བརྒྱུད་ཀྱི་སྨོན་ལམ་སོགས་འདི་ག་དུས་ཡིན་མིན་འགོ་ཚུགས་མ་ཟེར་བ། བཀའ་བརྒྱུད་ཀྱི་སྨོན་ལམ་ཅིག་འདུག་ད་འདི་གི་ད་ལྟ་འདི་རང་མ་སོང་། འདི་ཕལ་ཆེར་དུས་ཚོད་གཅིག་པ་གཅིག་པ་འདྲ་བོ་འཁེལ་གྱི་འདུག་བསམས། འོ་འདི་འདྲ་འདྲ་བོ་རེད། ནི་ངེད་ཀྱི་ལྟད་མོ་ལྟ་མཁན་ཡིན་ད་གཞིས་ཆགས། ཀོ་ལི་གྷལ་གཞིས་ཆགས་ཡིན། སུད་སི་ལ་བཞུགས་མཁན་འདི་ཚོ་ཡིན་ན་ནི་སྤྱི་ཟླ་6་པའི་གི་ད་འདི་གཟའ་སྤེན་པ། གཟའ་པ་སངས་སྤེན་པ་ཉི་མ་ཉི་མ་གསུམ་རིང་ལ་ནི་ཀོ་ལི་གྷལ་གཞིས་ཆགས་དོན་གྲུབ་གླིང་གཞིས་ཆགས་ཀྱི་དབྱར་སྐྱིད་བཏང་གི་འདུག་ར། ཁྱེད་རྣམ་པ་ཚང་མ་ཕ་གི་ཕེབས་ཀྱི་ཡོད་ན་ཕ་གི་ལ་མཇལ་དགོས་ཞུ་ཡ་ཡིན། ནི་ན་ནིང་འདུག་བ་ཡིན་ན་ཅིག་བཏང་རེད། འདི་ག་ལ་ནི་རྒྱལ་བ་རིན་པོ་ཆེ་ཕལ་ཆེར་མི་མང་པོ་ཅིག་བཅར་ཐུབ་མི་འདུག་ད་ལན་འདི་དོན་གྲུབ་གླིང་གཞིས་ཆགས་ཀྱི་ནི་དབྱར་སྐྱིད་འདི་ལ་ནི་ཁྱེད་རྣམ་པ་ཚང་མ་མི་མང་པོ་ཅིག་ཕེབས་ཀྱི་རེད་བསམ་གྱི་འདུག་ལ། ནི་ཚང་མ་ཡང་ཧ་ཧོ་ཟེར་སྐྱིད་པོ་བཏང་ཡག་གི་དུས་ཚོད་འདི་རེད། སོ་སོ་ཡང་མི་ཚང་མ་ངོ་ཤེས་མཁན་ཐུག་བྱས་ནས་སྐྱིད་པོ་དང་ལུང་པ་འདི་འདྲ་འཛོམས་འཛོམས་བྱེད་ཡག་གི་དུས་ཚོད་འདི་ཉུང་ཉུང་རེད། འོ་འདི་འདྲ་རེད། ཞུ་གིན་འགྲོ་སོང་། ཁྱེད་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ད་རིང་གི་ལེ་ཚན་འདི་འདི་རང་མཚམས་བཞག་ཡ་རེད་བ། ལགས་ད་དུང་འགོ་ནས་ཆོས་བཟང་95་གི་གྲོགས་པོ་ནི་གསུམ་འདུག་ཁོ་རྣམ་པ་གསུམ་འདི་རྗེས་ལ་ག་འདྲ་མང་པོ་ཡོད་མེད་ཧ་མི་གོ་ར། ཁྱེད་རྣམ་པ་གསུམ་གྱིས་ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་གནང་གི་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ། ཚང་མ་འཆམ་པོ་གཅིག་རྡོག་རྩ་གཅིག་སྒྲིལ་བྱས་བཞུགས་རོགས་གནང་ཞུ་ཡ་ཡིན། མཐར་ཐུག་དེ་ལ་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། ཨ་ནི་རྗེས་མ་ལ་མཇལ་ཡོང་། ཚང་མ་བཀྲ་ཤིས་བདེ་ལེགས། Good night.